ད་ལྟ་རང་ང་ལངས་ཚར་ཟིན་པ་ནི་བི་ཌིའོ་ཞིག་ཡོད་བཟོས་འགྲོ་ཟེར་བ་ཡུ་ཊུབ་ནང་ལོགས་ལ་མ་ལུས་ད་རྒྱུན་རིང་པོ་འགྲོ་ས་ཡ། ད་འདིའི་སྔོན་ནས་མ་ཨན་བོག་སིང་འགྲོ་དང་ནི་ཡང་ས་ཆ་གཞན་པ་མཇལ་མཇལ་ལི་འགྲོ་རྒྱུ་འགྲོ་དང་ཨེ་འདྲ་འགྲོ་མང་པོ་བཟོས་ཡོད་པ། ད་དེ་རིང་ལོགས་ཀ་ཅིག་བཟོ་དགོས་བསམ་ཟེར་བ། ཁྱེད་རང་ཚོ་མིག་ལྟ་ཡིན་དུ་འདི་ཚོ་ཡ་ཅིག་རྣ་བ་འགྲོ་མཐོང་ཡས་ཀྱི་ཆེད་དུ་ཡ། ཨོ་ནི། ད་འདི་འགོ་བཙུགས་དགོས་བསམ་ཟེར་བ། ད་བི་ཌིའོ་འདི་འདི་ཡིན་རོ། དེ་རིང་པྲེང་གི་བི་ཌིའོ་ཞིག་བཟོ་དགོས་བསམ་ཟེར་བ། པྲེང་དེ་ཅོ་ཅོ་ལ་ཕོན་བཏང་བྱས་རོ། པྲེང་ཅིག་བཟོ་དགོས་བསམ་སོང་། ནི་འདི་འགོ་མ་བཙུགས་སྔོན་ལ་ནི་ངའི་ཆེ་ནལ་འདི་ལ་རོ། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལའིཀ་ཤེར་འདི་ཚོ་བྱེད་རོགས་བྱེད་རོ། ནི་ངས་འགོ་བཙུགས་ཀྱི་ཡིན། ནི་ཅོ་ཅོ་གི་རི་ཨེག་ཤན་ག་འདྲས་འདུག་རོ། ལྟ་གི་ཡིན། ང་ཚོ་ཚང་མ་མཉམ་དུ་རོ། ཡ་ད་ངས་ཁ་པར་ཅིག་བཏང་རོ། དང་པོ་ཉིད་ལ། ཨོ་ཁེ། ཧ་ལོ། ཨོ་ག་ཞིག་སྡོད། ཨ་ལེ་ལེ་ལེ། ཡ་ལངས་ཚར་ཡིན་པས། ཨ་ལེ། ངས་ཅིག་ལབ་དགོས་ཨེ། དང་པོ་ངས་ཕེ་སི་བུག་ནས་ཅ་ལག་ཅིག་མངགས་ཡིན་པ། ཅ་ལག་འདི་ལ་འདི་ཨེ་འདྲ་བྱས་རེད་ཤོད་ཡ། ཅ་ལག་འདི་ངས་ཕེ་སི་བུག་བརྒྱུད་ནས་ནི་ངེད་ཀྱི་ཅ་ལག་འདི་མངགས་ཨེ་འདྲ་བྱས་ཡིན་པ། ཁོང་ཚོ་གི་ཨེ་ཀའུན་ཊི་ནམ་བར་དང་ཨེ་འདྲ་སློང་གི་འདུག་ཡ། ཨེ་ཀའུན་ཊི་ནམ་བར་དང་འདི་ཚོ་བལྟས་ཡིན་པ་ཡ། བལྟས་བྱས་ནི་པེ་ཤ་ཕར་བཏང་ཡོད་ཡ། སྒོར་མོ་300ཡིན་ཅིག་རེད་ཤག་ཅ་ལག་འདི་ལ་ཡ། ནི་ཕར་བལྟས་ཡིན་པ་ཡ། རྗེས་ལ་ཀི། ཨེ་ཀའུན་ཊི་ནང་པེ་ཤ་ཚང་མ་བཏོན་ཚར་འདུག་གི། ཝེ། ཨེ་ཀའུན་ཊི་ནང་ལོགས་ལ་ཡ། པེ་ཤ་ཡོད་རྒྱུ་ཚང་མ་བཏོན་ཚར་འདུག་གི། ང་ད་ཡིད་སྐོར་ཆེན་པོ་ས་ཡ། ཕེ་སི་བུག་ནང་ལོགས་ལ་ཡ། སྒོར་མོ་50000ཡིན་གྱི་ཡོད། ཚང་མ་བཏོན་ཤག་ཨ་ལེ་རེད། ཨ་ལེ་བི་ལོག་བཏང་ནི་ཚུར་རང་མ་རེད་ད། ཕོན་བཏང་ཡ་འགྲོ་ཡོད་རྒྱུར་དང་ཡ་དེ་ཅ་ལག་མངགས་ས་དེ་ལ། ཨ་ལེ་ལེ་ལེ། གཞན་པ་ག་ཅི་ཡོད་ནི། ང་ད་ཡིད་སྐོར་ཆེན་པོ་ས་ཡ། ཨེ་འདྲས་ཆགས་ཀྱི་ཡོད་མེད་ཧ་གོ་གོ་མ་སོང་ཡ། ནི། ཨ་ལེ་ལེ། ང་ད་ཨེ་འདྲས་ཆགས་ཡོད་མེད་ཧ་གོ་གོ་མ་སོང་། ཅོ་ལེ་ཡ་གཅིག་ལྟ་ཡིན་པ་ཡ། ཁོ་གི་ང་ཨེ་ཀའུན་ཊི་པེ་ཤ་ཨེ་ཀའུན་ཊི་ནམ་བར་དེ་པེ་ཤ་ཚང་མ་བཏང་ཚར་བྱས་ཡིན་པ་ཡ། ཅོ་ལེ་པེ་ཤ་ཨེ་ཀའུན་ཊི་གཅིག་བེ་ལེན་སི་གཅིག་ལྟ་ཡིན་པ། ཕོན་པེ་ནང་ལོགས་ལ་ཡ། ཛི་རོ་ཆགས་ཚར་འདུག་གི། ཨོ། ད་ད་ལྟའི་གི་དེ་ལྟར་ད་ལྟའི་རྗེས་ལ་རོ་དེ་ཨེ་ཀའུན་ཊི་བི་ལོག་མ་བྱས་ན་མ་ཤེས། ནེག་སི་ཊི་གི་ལ་ཡ་སི་ལ་ཅི་ཅི་ད་ལྟའི་སྐོར་བྱེད་ཀྱི་རོ་ཡ། ཨ་ལེ་བི་ལོག་བྱས་བཞག་རོ། ད་བེང་ཁ་ཅིག་རོ། ད་ལྟ་བི་ལོག་མ་བྱས་འདུག་ད་རྗེས་ལ་ཅི་འཛུལ་རྒྱུ་དེ་ཚང་མ་ལ་ཅི་འཛུལ་རྒྱུ་དེ་ཚང་མ་མེད་པ་བཟོས་བཞག་གི་ཡོད་འགྲོ་འདུག་རོ། འོ་དེ་ཡིན་རོ། ནི་ཚར་གཅིག་འཐེན་ཚར་ན་ད་ཁོ་ཚོ་ཚང་མ་ལ་ཁོ་ཚོ་འགྲམ་ཡོད་སོང་། ཨ་ལེ་ལེ། ཡ་ཡ་ནི་སང་ཉིན་དེ་མ། ཨོ། རང་རེད་ལ་སྐད་ཆ་དྲིས་རོགས། ཨེ་འདི་བ་སྐད་ཆ་དྲིས་ནི་ག་རེ་བྱེད་དགོས་རེད། བི་ལོག་བཏང་དགོས་རེད་ནི་ཨེ་ཀའུན་ཊི་རྩ་བ་ཆད་དགོས་རེད། ག་འདྲ་བྱེད་དགོས་རེད་ལབ་དེ་རོགས། ཨ་ལེ་ལེ་རོ། ཡ་ཡ། དེ་ནི་མ་བྱེད་ལོ་སྐད་ཆ་ག་རེ་ན། ཨོན་ལན་ཨེ་མེ་ཛོན་དང་དེ་འདྲ་ཚང་མ་འདྲ་འདུག་གི་ཕེ་སི་བུག་འགྲོ་དེ་འདྲ་ཁ་ཆེ་ང་ནི། ཨ་ལེ་ཨོ། ང་ནི་ཅ་ལག་སྙིང་རྗེ་མོ་འགྲོ་མཐོང་ས་དེ་ཡུ་ཊུབ་བཟོ་ཡ་ཆེད་དུ་གིམ་བལ་འགྲོ་མངགས་ཡིན་པ། སྒོར་མོ་300བ་ཙམ་ཅིག་རེད་ཤག་ཡ། ལག་པ་ཨེ་འདྲས་འཇུ་ཡས་ཅིག་འདུག་ཨ་ཡ། མི་དེ་ཚོ་ཁྱེར་དང་འོ་དེ་མངགས་ཡིན་པ་ཡ། ཨ་ལེ་ད་ངས་སང་ཉིན་སྐད་ཆ་དྲི་དགོས་ཡོད་རོ། ས་ཟླ་བ་ཉི་མ། ཨ་ལེ་ཨོ་ཡ་ཡ། ཨོ་ཁེ། ཡ་ཡ། བའི། སྐད་ཆ་བཤད་རྒྱུ་འདི་ཚང་མ་ག་འདྲས་བཤད་སྲིད་ད། གདོང་པ་རྣམ་འགྱུར་འདི་ཚོ་ཡ། ད་དངོས་གནས་གསུང་དགོས་ར་བྱུང་རྒྱུ་རུ་སྐད་ཆ་བཤད་པ་ཡ། ཅོ་ཅོ་དེ་ཡང་ཧང་སང་ཐང་ཆད་དོ་ཡ། དངོས་གནས་གསུང་ད་སང་ཉིན་བེང་ལ་ལྟ་རྒྱུ་ལ་ཡ་ཅོ་རྗེས་ལ་གླ་ཆ་རག་རྒྱུ་འདི་ཚོ་ཚང་མ་ཀཊ་བྱེད་རེད་ལ་ཡ་ཅོ། ད་ ད་ཐུག་ར་ཡིད་དགོངས་ཆེད་དོ་ཡ། ད་དེའི་རྗེས་ལ་རོ་ངས་ཅོ་ཅོ་ལ་པི་རེང་བཟོས་ལ་རྫུན་མ་བཤད་ལ་ནི་རི་ཨེག་ཤན་ག་འདྲ་བྱུང་དེ་ལྟ་ལོ། ད་ངས་ཡང་གོང་ཁ་པར་ཅིག་བཏང་ཡིན་ད། ཧ་ལོ། ཨོ་ངའི་ལག་ཁྱེར་དེ་དངོས་གནས་རེད་བསམ་སོང་། ངས་རྫུན་མ་བཤད་ཀྱི་པི་རེང་བཟོས་ཀྱི། ཨོ། མ་ཤེས་ནས་འོན་ཏེ་ནི་བཟོ་ལྟ་བྱེད་དོ་ག་རེ་ཡིན་ན། ཡ་ཡ་ཡ་ཨོ། ད་རྗེས་ལོག་ནས་ཆོས་དང་ནི། ཨོ། ཡ་ཡ། ཨོ་ཁེ། ད་དེ་འདྲ་འགྲོ་ད་སེམས་ཁྲལ་ཞིག་ཚང་མ་འགྲོ་མ་ན། ཨ་ལེ་ལེ་ལེ། ཨོ་ཁེ། ཡ། ཡ་ཡ། ཨོ། ཅོ་ཅོ་ལགས་སོ། ད་ང་ད་དངོས་གནས་སུམ་རེད་བསམ་སོང་། ཁྱོད་སེམས་ཁྲལ་རྫུན་མ་འགྲོ་མ་གནང་ལགས་སོ་ཡ། སེམས་ཁྲལ་རྫུན་མ་འགྲོ་མ་བཟོས་ལགས་སོ་ཡ། བྱེད་ལ་ཨེ་འདྲ་འགྲོ་མ་བྱེད་ལགས་སོ་ཡ། ཨོ། ཅོ་ཅོ་བསམ་པ་ད་དངོས་གནས་སུམ་གོ་ར་ང་ཡ་ཨེ་འདྲ་དེ་འཐུས་ཤོར་ཡ་མ་ཅིག་ཡོད་ར་ཀེར་ལེས་ཡོད་ར། འོ་དེ་དངོས་གནས་སུམ་རེད་བསམ་ཤེས་ཡ། དེ་ཕྱིར་ཨེ་འདྲ་འགྲོ་མ་བྱེད་དོ་སྣང་བྱེད་ལ་ཡ་ཅོ། ཨོ་འདི་འདྲ་རེད། ད་དེ་རིང་གི་པི་རེང་འདི་ཁྱེད་རང་ཚོ་ད་ག་འདྲ་བྱུང་སོང་། ངེད་ཀྱི་ཅིག་རྣམ་འགྱུར་དང་ངེད་ཀྱི་བཤད་སྟངས་དེ་ཚོ་དང་ནི་དོན་དག་ཅིག་རོ་ནི་ཅོ་ཅོ་གི་རི་ཨེག་ཤན་ག་འདྲ་འདུག་རོ། ནི་འདི་ག་འདྲ་ཡོད་མེད་དེ་ཁྱེད་རང་ཚོ་གི་འོག་ལ་ཀ་མེན་ནང་ལོགས་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོ། མཆན་རྒྱག་རོགས་བྱེད་རོ། ནི་ངེད་ཀྱི་ཅེ་ནལ་ཁྱེད་རང་ཚོ་གཟིགས་ཀྱི་ཡོད་ན་ནི་གཟིགས་ཡོད་ན་རོ། ནི་གཟིགས་མཁན་དེ་ཚོ་གི་ཡིན་གཅིག་མིན་གཅིག་ནི་ལྟ་ཚར་བ་དང་སབ་སི་ཀ་རེབ་བྱེད་རོགས་དང་ལའིཀ་དང་ཤེར་ནི་གང་མང་མང་བྱེད་རོགས་བྱེད་ཞུ་ཡ་ཡིན། ནི་རྗེས་མ་ཡང་ངེད་ཀྱི་པི་རེང་བི་ཌིའོ་གཞན་དག་དེ་འདྲ་ཁྱེད་རང་ཚོ་འདི་སྣང་བ་འགྲོ་མཐོང་ཡོད་ན་གཞན་དག་དེ་འདྲ་མང་པོ་བཟོ་ཡི་ཡིན། ད་ངའི་འཆར་གཞི་ནང་ལོགས་ལ་ད་ཅིག་བི་ཌིའོ་མང་པོ་བཟོ་ཡ་གི་དམིགས་ཡུལ་འགྲོ་བྱེད་ཡོད། ནི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད། འོ་ཡ་ནི་ཚང་མ་ལ་ཐུགས་རྗེ་གནང་།